ཕྱི་དྲོ་བདེ་ལེགས་དྲ་གྲོགས་ལྷན་རྒྱས། ད་ང་རང་ཚོ་དྲ་གྲོགས་མང་པོ་ཅིག་གིས་ཤ་མེད་ཀྱི་མོག་མོག་ཅིག་བཟོ་སྟངས་མཉམ་སྤྱོད་ཞུ་རོགས་གསུངས་འདུག་ག། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་ཤ་མེད་ཀྱི་ང་རང་ཚོ་ཤ་མོག་བྱས་ཧུང་ལོ་བུ་བྱས་ཨ་ནི་པེ་ཚལ་འོ་དེ་གས་གསུམ་མཉམ་པོ་གི་མོག་མོག་སྟབས་བདེ་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་རང་ཚོ་སྔར་རྒྱུན་བཞིན་གྲོ་ཞིབ་དེ་རྒྱ་མ་དོ་ཙམ་ཅིག་ལ་ཡ། ཅ་མོ་ཧྥུན་ཁེ་2་ཙམ་ཅིག་དང་། དེ་ནས་ཅི་ནི་ལྷག་ཙམ་ཅིག་བླུགས་དང་ཡང་ལང་ཡག་དེ་མགྱོགས་ཡོད་རེད་ལ། དེ་ནས་ཆུ་དྲོན་ཆང་ཅིག་བླུགས་རྗེས་ལ་གྲོ་ཞིབ་དེ་སྐམ་ལ་འཚམ་པོ་ཅིག་བརྫི་བ་ན་ལ། རྫིས་བཅག་ཐོང་བ་ནང་བཅས་ལ། ད་དེ་རིང་ང་ཚོ་དེ་བ་ཡིན་པ་ན་ཆར་པ་གཏོང་གི་འདུག་ག། བྱས་ཙང་ངས་ལྷན་རྒྱས་ཚོ་དེ་འགྱིག་ཤོག་ནང་ལ་བླུགས་རྗེས་སྟོད་ཐུང་ཅིག་ལ་བསྒྲིལ་བྱས་བཞག་པ་ཡིན། ཡང་ཉི་མ་ཡོད་ན་ཉི་མ་དྲོ་ས་ཅིག་རུ་ཆུ་ཚོད་1་ཙམ་ཅིག་ཉལ་ནས་ལས་མགྱོགས་པོ་ཞེ་པོ་ལང་གི་ལ། དེ་ཤས་གནམ་གཤིས་དྲོད་ཚད་ཆེན་པོ་ཡོད་རེད་པ་ལ། ད་དེ་ནས་དེ་རིང་ངའི་ཤ་མོ་དེ་ཡིན་ན་འོ་དེ་ཡིན་ད་ལ། ང་རང་ཚོ་ཕྱི་ལོགས་ཚལ་ཁྲང་ནང་ལ་ཡ་བླུགས་དོན་བྲིས་ནས་ཉོ་ཡ་ཡོད་ངེས་དེ། འོ་དེ་ཁྱེད་ཀྱིས་ད་ང་རང་ཚོ་རྐུབ་དེ་མཁྲེགས་པོ་ཞེ་པོ་རེད་ལ། རྐུབ་དེ་བྱམས་བརྩེ་གིས་གཏུབ་ནའི་རེད། ཚལ་ཐོག་གིས་གཏུབ་ནའི་གཏུབ་བྱས་གཙང་མ་ཅིག་བཀྲུས་བྱས་ལ། དེ་ནས་མར་གཏུབ་པ་ན་ཞོར་ལ། རྦད་དེ་མར་མ་བཙབ་བྱས། གཏུབ་དུས་ཙམ་པ་གང་ཧྲུག་ཧྲུག་མར་གཏུབ་པ་ན། ཞེས་མ་གཏོགས་ཤ་མོ་དེ་མར་བཙབ་པའི་བཟོ་བྱས་པ་ན་ཨ་ནི་བཙུགས་དུས་ཙམ་པ་ཏིག་ཙམ་བརླག་འགྲོ་ཉེན་བཟོ་བྱས་ཙང་། ཤ་མོ་གི་བྲོ་བ་དེ་ཧ་མ་གོ་བའི་བཟོ་བྱས་ཤ་མོ་བརླག་པའི་བཟོ་ཅིག་འདུག་ག། ཧྲུག་ཧྲུག་འདི་ག་ཙམ་ཅིག་གཏུབ་ན་ད་ཡག་པོ་ཅིག་འདུག་ལ། དེ་ནས་ཧུང་ལོ་བུ་དེ་ཡིན་ནའི་ལས་པགས་པ་བཤུས་བྱས་མར་ཧྲུག་ཧྲུག་དེ་འདྲས་གཏུབ་པ་ན། ད་དེ་ནས་ང་རང་ཚོ་དེ་རིང་དེ་ང་ཚོ་ནང་ལ་ཡིན་ན་པད་ཚལ་འོ་དེ་གཉིས་ལྷག་མ་བསྡད་ཤག། ལྷན་རྒྱས་ཚོ་ར་པད་ཚལ་ག་རེ་བྱུང་ནའི་ཁྱད་མི་འདུག་ལ། པད་ཚལ་དེ་ཚོ་ཡིན་པ་ནས་ཧྲུག་ཧྲུག་དེ་འདྲས་མར་གཏུབ་པ་ན། པད་ཚལ་དེ་སྔོན་ལ་ཡ་གཙང་མ་ཅིག་བཀྲུས་བྱས་དེ་ནས་མར་ཧྲུག་ཧྲུག་གཏུབ་པ་ན་ཅིག། ད་དེ་ནས་པད་ཚལ་དེའི་ཁ་ལ་ཡ་ཚྭ་ཏིག་ཙམ་ཅིག་ཚྭ་དེ་ཏག་ཏག་བྱས་བྱས་མང་མ་དྲགས་ཙམ་ཅིག་བླུགས་བྱས་ལ། དེ་ཕར་དཀྲུག་དཀྲུག་ཡག་པོ་ཅིག་བཏང་བྱས་པད་ཚལ་དེ་ཁྱུག་ཙམ་མཉེད་བྱས་བཞག་པ་ན། དེ་ནས་ང་རང་ཚོ་ད་དེ་བཙོང་ལྷག་ཙམ་ཅིག་གཏུབ་པ་ཡིན་ལ། བཙོང་དེ་ཡིན་ན་ཡག་ཤོས་བྱུང་བས་ན་ཞའོ་ཙོང་བྱུང་ད་ལ་ཡང་ཞིམ་པ་འདུག་ལ། ཞའོ་ཙོང་དེ་ཡིན་པའི་མགོ་དེ་དང་རྐུབ་དེ་ཁ་ཁ་དབྱེ་བ་འབྱེད་བྱས་འདུག་སེ་བྱས་བྱས་ཧྲུག་ཧྲུག་འདྲ་གཏུབ་པ་ན། དེ་ནས་ཆང་ལྷག་ཙམ་ཅིག་ཞིབ་ཞིབ་འདྲ་བཙབས་པ་ཡིན་ལ། ཆང་ཆུ་མཉེན་པོ་མེད་ན་མ་བླུགས་ནའི་གལ་ནང་མ་རེད་ལ། ཆང་དེ་དང་ཨ་ནི་བཙོང་གི་རྐུབ་དཀར་པོ་དེ་མཉམ་པོ་བླུགས་པ་ན། ད་དེ་ནས་ཚལ་སླང་ནང་ལ་ཡང་སྣུམ་ཏིག་ཙམ་ཅིག་ཚ་པོ་བཟོས་བྱས་ལ། སྣུམ་དེ་ང་རང་ཚོ་ཚལ་རྔོ་ས་ལས་ལྡབ་གཅིག་གིས་མང་ཙམ་ཅིག། ད་དེ་རིང་འདི་ལ་ཡང་ཤ་དང་འདྲ་མེད་ཙང་ལ། སྣུམ་དེ་ཡང་ཉུང་དྲགས་པ་ན་སྐམ་སྐམ་རྐྱང་ཡང་ཆོ་ཞེ་དྲག་ཡོད་མ་རེད་ལ། སྣུམ་དེ་ཡང་ཚ་པོ་ཆགས་པ་དང་དེ་ནས་ང་རང་ཚོ་ཧུང་ལོ་བུ་དེ་དང་ཤ་མོ་དེ་ཡང་རྔོ་ན་དང་ལ། ད་དེ་གཉིས་གཉིས་སྔོན་ལ་ཡང་སྐར་མ་2་ཙམ་ཅིག་བརྔོས་བྱས་ལ། དེ་ནས་ང་རང་ཚོ་བཙོང་གི་རྐུབ་དཀར་པོ་དེ་དང་ཆང་བཙབ་རྒྱུ་དེ་མར་བླུགས་ན། དེ་ནས་ལྗང་ཡུ་ཁ་ཁར་དེ་ནས་ཏིག་ཙམ་ཅིག་དང་། ཁ་ལག་དེ་ནས་ལྕགས་མང་བླུགས་པ་ཡིན་ལ། ལྗང་ཡུ་ཁ་ཁར་ཏིག་ཙམ་ཅིག་བླུགས་ན་དང་ཚོས་གཞི་དམར་ཁོག་ཙམ་རེ་བྱས་མང་མ་དྲགས་ཅིག་བརྫིས་ན་དང་ལ། ཨ་ནི་ཤ་མོ་དེ་དམར་སོབ་སོབ་ར་ཞིམ་མདོག་ཁ་ཡོང་གི་རེད་ལ། ད་དེ་ནས་ཚྭ་དེ་ཏག་ཏག་བྱས་པ་ཅིག་དང་། ད་རེས་དེ་ལ་ཚྭ་ཏག་ཏག་བྱས་པ་ཅིག་བླུགས་ན་ཅིག། དེ་ནས་ཅི་ཅིན་ལྷག་ཙམ་ཅིག་བྱས། དེ་ནས་ཨེ་མ་ཐུ་ཐུ་ལྷག་ཙམ་ཅིག་བླུགས་པ་ཡིན་ལ། ད་དེ་ཡང་བསྐྱར་ང་རང་ཚོ་སྐར་མ་1་ཙམ་ཅིག་ཡར་བརྔོས་ན་དང་། འདུག་སེ་བྱས་བྱས་དེ་སྔོན་ལ་ཡར་གྲང་སང་བཏང་བྱས་བཞག་པ་ན། ད་དེ་ཤུལ་ལ་ཡར་པད་ཚལ་ནས་ཆུ་ཆོག་ཏུ་བབས་ཡོད་རེད་ལ། ད་པད་ཚལ་ནང་གི་ཆུ་དེ་ཡིན་པས་ནས་ལག་པས་ཤུགས་བྱས་བྱས་མ་བཙིར་ན་བརྒྱ་ཆ་80་ཙམ་ཅིག་བཙིར་བྱས་བརྒྱ་ཆ་20་ཙམ་ཅིག་བཞག་པ་ན་ཅིག་ལ། རྦད་དེ་སྐམ་སྐམ་རྐྱང་མ་བཙིར་བྱས། དེ་ནས་དེའི་ཁ་ལ་ཡར་བཙོང་སྔོ་སིལ་སིལ་དེ་བླུགས་བྱས་ལ། ད་དེ་ནས་དཀྲུག་དཀྲུག་ཡག་ཐག་ཆོད་ཅིག་བཏང་ན་བྱས་འདུག་སེ་བྱས་ང་རང་ཚོ་མོག་མོག་ནང་ལོགས་ལ་བླུགས་ཡག་དེ་ཡིན་ན་གྲ་སྒྲིག་བྱས་ཚར་སོང་ལ། ད་དེ་ཤུལ་ལ་ཡང་ང་རང་ཚོ་གི་གྲོ་ཞིབ་དེ་ཡིན་ནའི་ལས་སག་སག་ཡག་པོ་ཅིག་ལངས་ཤག་ལ། གྲོ་ཞིབ་དེ་མར་ལག་པས་སག་སག་སག་ལ་རྫི་སྐྱུར་རུབ་ཙམ་ཅིག་བསྐྱོན་བྱས་ལ། དེ་ནས་ང་རང་ཚོ་པགས་ཚལ་བཟོ་བ་ནང་ལ། ད་ང་རང་ཚོ་བཙོང་ཡག་མེད་པ་སོ་སོའི་ནང་ལ་མཆོད་ཡག་ད་སོང་ཙང་ལ། སྔོ་ཚལ་དེ་ལ་ཡིན་ན་ཨ་ནི་མོག་མོག་དེ་ལྕགས་ཆས་བཟོས་ད་ཡག་ག་འདུག་ག་ལ། ད་པགས་ཚལ་དེ་ཡིན་པ་ན་མཐའ་རྩེ་དེ་ལྕགས་སྲབ་པོ་དང་དཀྱིལ་དེ་ལྕགས་མཐུག་པ་བྱས་བྱས། སོ་སོ་ག་རེ་བཟོ་ཁྱེར་ནའི་ལས་འོ་དེ་བཟོས་ན་ད་འགྲིག་གི་རེད་ལ། ད་དེ་ནས་མོག་སང་ནང་གི་ཆུ་དེ་ཡར་ཁྱོབ་དང་དེ་ནས་གཞི་ནས་བཙག་བསྐྱོན་པ་ན་ཅིག་ཤེས་མ་གཏོགས་ལོ་ཆུང་བ་ཁ་ཤས་ཀྱིས་བཙག་དེ་སྔོན་ལ་ཡར་ཆུ་གྲང་མོ་ནས་བསྐྱོན། དེ་ནས་ཆུ་དེ་ཁོལ་ཚད་རིང་ག་རླངས་པ་དེ་གིས་མོག་མོག་དེ་རྐུབ་དེ་བརླག་ཆག་ག་ཆག་རེ་བྱས། རྡོལ་འགྲོ་ཉེན་འདྲ་བྱེད་ཀྱི་འདུག་ག་ལ། ད་དེ་ནས་སྐར་མ་10་12་ཙམ་ཅིག་བཙོ་དེ་ལྷན་རྒྱས་ཚོ་ཡང་མོག་མོག་ཆེ་ཆུང་རེད་པ་ལ། འོ་དེ་ད་ཚོས་པ་དང་ལམ་སང་ཁ་མ་ཕྱེ་བྱས་སྐར་མ་2་ཙམ་ཅིག་མེ་དེ་བཀག་བྱས་ལ་མ་གནང་དང་། ཨ་ནི་མོག་མོག་དེ་ཞིམ་པོ་ཞིམ་པོ་ཆགས་འགྲོ་གི་ལ། ལྷན་རྒྱས་ཚོ་རང་ཧྲ་བོ་བཙག་གནང་བྱས་ལ་དངོས་གནས་དྲང་གནས་ཞིམ་པོ་ཅིག་འདུག། ཨ་ནི་དེ་རིང་གི་ང་རང་ཚོ་གི་ཤ་མེད་མོག་མོག་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་གཏན་འཇགས་གོ།